བཀྲ་ཤིས་བདེ་ལེགས། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ། ལྷན་རྒྱས་ཚོ་སྐུ་མདུན་ལ་ཡ་གཅིག་བཅར་བྱས། འབོད་སྐུལ་གསོལ་འདེབས་ཅིག་ཞུ་དགོས་དྲན་བྱུང་། ད་ང་ཚོ་དེ་ནིའུ་ཡོག་འདྲ་བོ་ཅིག་ཆ་མཚོན་པ་འདྲ་བྱས་ན་སྟོབས་ཆེན་རྒྱལ་ཁབ་རེད། ཨ་ནི་མཐུན་འགྱུར་གང་མིན་ཚད་ཡག་པོ་རེད། དེ་དང་དེ་བཞིན་གྱི་ཕྱི་རྒྱལ་ཁག་ག་བ་ཡིན་ན་སོ་སོ་སོ་གི་རྒྱལ་ཁབ་དེ་མཐུན་འགྱུར་ཡག་པོ་དང་། ཨ་ནི་འབངས་མི་སེར་ལྟ་སྐྱོང་ཡག་པོ་གནང་གི་ཡོད་སོང་ཙང་། ད་ལྟ་དགུན་ཁ་ཆགས་བསྡད་ཀྱི་ཡོད་སོང་ཙང་། ཨ་ནི་ང་རང་ཚོ་སོ་སོ་ལས་ཀ་ནས་ཡ། ལས་ཀ་འགྲོ་བའི་སྐབས་སུ་ནས་རེད། ལས་ཀ་གྲོལ་ནས་ཡོང་བའི་སྐབས་སུ་ནས། ཡར་འགྲོ་མར་འགྲོ་བྱེད་པའི་སྐབས་སུ་ལ་ཡ། ཨ་ནི་སོ་སོའི་མིག་མདུན་ལ་ཡ་ས་བཀྲ་ལ་ཡ། མི་ན་བསྡད་རྒྱུ་མཐོང་བ་སོགས་པ་དང་། མི་ར་ཞེ་པོ་ཅིག་བཟི་འགྲོ་ཡ་ཁྱོན་ནས་མེད་རྒྱུ། འཚོ་བ་ཁྱོན་ནས་མེད་རྒྱུ་དཔེ། ས་བཀྲ་དེ་བ་ལ་ཉལ་བསྡད་རྒྱུ་འདྲ་བོ་ཅིག་ཡིན་ན། ང་ཚོ་ནང་པ་སངས་རྒྱས་པ་ཆོས་ཉམས་ལེན་བྱེད་མཁན་ཡིན་པའི་སོང་ཙང་། ཨ་ནི་ཁོའི་རྩ་ལ་འགྲོ་བྱས། ཁོ་ལ་ཡ་ཅིག་ཁ་ཡ་འདྲ་བོ་བྱེད་བྱས་ག་འདྲས་འདུག་པས་ལངས་ཐུབ་འདུག་པས་ལྟ་ཡ། ཨ་ནི་ཁོ་རང་ཏིས་དྲན་པ་འདྲ་བོ་བྱས་ན་ཁོ་རང་བསྡད་ས་འདྲ་བོ་ཤེས་ཡོད་ན། ཨ་ནི་སྒོར་མོ་10་20་འགྲོ་ན་ཁྱད་ཡོད་མ་རེད། ཊེག་སི་ཞིག་གླས་ནས་ཁོའི་ཁ་བྱང་དེ་ལ་བཏང་ཐུབ་འདུག་པས་ལྟ་ཡ། དེ་ནི་དྲན་པ་ཁྱོན་ནས་མེད་ནས་ཁོ་ག་ཚོད་སྐད་ཆ་བཤད་ན་གོ་གི་མེད། དཀྲུག་དཀྲུག་བཏང་ན་འགུལ་སྐྱོད་བཏང་ཡ་མེད་པ་འདྲ་ཅིག་ཡིན་ན། ཨ་ནི་ལམ་སང་ང་རང་ཚོ་གི་ཨེམ་བུ་ལན་སི་ལ་ཁ་པར་བཏང་བྱས། ཁ་པར་བཏང་བྱས་འདི་ལ་ཡ། བདག་པོ་ཅིག་ཐོན་ཐུབ་ཡ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གནམ་གཤིས་གྲང་མོ་མཚན་མཚན་ཁ་འདུག་སྟེ་ཕྱི་ལྷག་འགྲོ་བ་བྱས་ན། འཁྱག་རུད་ཐོན་ནས་ཡ། ཁོ་ར་དཔེ་བཟི་དུས་དུས། འཁྱག་རུད་ཐོན་ནས་ཞོགས་ཀས་ཤི་མ་ཟེར་ཡ་མ་རེད་ཤག་ཨ་ནི་འགའ་ཤས་དེ་འདྲ་ན་ཚ་བྱུང་ནས་ལྷག་གི་འདུག་བ། ད་ལས་དང་། ལས་ཀྱི་དབང་ནས་འགའ་ཤས་ས་བཀྲ་དེ་བ་ལ་དེ་འདྲ་མང་པོ་ལྷག་གི་འདུག་བ། ཡིན་ན་ང་རང་ཚོ་ནང་པ་སངས་རྒྱས་པ་ཞིག་ཡིན་པའི་སོང་ཙང་ཉམས་ལེན་བྱེད་མཁན་ཡིན་པའི་སོང་ཙང་། དེ་འདྲ་ཡར་འགྲོ་མར་འགྲོ་བྱེད་པའི་མཐོང་བའི་སྐབས་སུ་ལ་ཡ་ང་རང་ཚོ་ལ་ཡ་དཀའ་ངལ་དང་ཉེན་ཁ་ག་ཡེ་ཁོ་ཞིག་ཡོད་མ་རེད། ཨ་ནི་འདི་ཡ་ཅིག་ཨེམ་བུ་ལན་སི་ལ་ཕོན་ཞིག་བཏང་ཁོ་དེར་སླེབས་པ་དང་ཨོ་ངས་ཁ་པར་བཏང་ཡིན། ངའི་མིང་འདི་ཡིན། ང་བསྟན་འཛིན་དབང་ཕྱུག་ཡིན། ང་བོད་པ་ཅིག་ཡིན། ཨ་ནི་ངས་དེ་འདྲ་ཞིག་མཐོང་སོང་། ཁོ་ཅིག་ཁོ་ལ་ཡ་ཅིག་ལྟ་སྐྱོང་ཞིག་གནང་རོགས་གནང་དང་ཁོ་དཔེ་སྡུག་པོ་འདུག་དེ་འདྲས་ལབ་དགོས་ཡ་དེ་ཡ་བ་ཀུན་ནི་སྒོར་མོ་1་འགྲོ་མི་དགོས། ཨ་ནི་བྱམས་བརྩེ་ཉམས་ལེན་བྱེད་ཐུབ་ཡ་དེ་ཚོ་100%་འདུག་དེ་ངས་ཞུ་དགོས་དོན་དེ་ག་རེ་ཡིན་ན་ང་ད་ལྟ་འདུག་ཟེར་ལས་ཀ་ཚུར་ཡོང་དུས་ཨ་ནི་ང་བསྡད་ས་གི་ཡ་དེ་ལ་ཕ་ཕྱོགས་ཁ་གཏད་དེ་ལ་ཨེ་འདྲས་ཅིག་ཆགས་བསྡད་ཤག་ཨ་ནི་ངས་ཁོ་ལ་ཡ་ཡང་སེ་ཡང་སེ་དཀྲུག་དཀྲུག་འདྲ་ཞིག་བཏང་བྱས་ཡིན། ཁོ་ཁྱོན་ནས་ཚོར་བ་ག་ཡེ་ཁོ་ཅིག་མི་འདུག་ད་དེ་འདྲས་བཞག་བཞག་ན་ནི་ཡ། ཨ་ནི་ཁོ་མཚན་མཚན་ཁ་ལྷག་འགྲོ་ན་ནི་ཁོང་ཚོ་འཁྱག་རུད་ཐོན་ནས་སང་ཉིན་ཞོགས་ཀས་ཤི་འགྲོ་ན་ཧ་གོ་ས་མ་རེད། ཨ་ནི་ངས་ཨེམ་བུ་ལན་སི་ལ་ཁ་པར་བཏང་ཡིན། ཨ་ནི་ཁོ་རང་ཚོ་སླེབས་སོང་། སླེབས་བྱས་ཁོ་རང་ཁྲིད་འགྲོ་སོང་། ཁྱེད་ཁ་པར་བཏང་མཁན་ང་ཡིན་ཞུས་ཡིན། ང་འདི་ཁོའི་ཁོ་རྩ་ལ་ལངས་ཏེ་ཡིན། བསྟན་འཛིན་དབང་ཕྱུག་ཡིན། བོད་པ་ཡིན་ལ་ཡིན། ཨོ་ཐུགས་རྗེ་ཆེ་ལབ་འདུག་དགའ་བོ་ཞེ་པོ་བྱེད་ཀྱི་འདུག་སྤྱིར་བཏང་ནས་ང་ཚོ་ཡ་སབ་ཝེ་མེ་ཊོ་དེ་འདྲའི་ནང་འགྲོ་བསྡད་དུས། དེ་ལ་ནིའུ་ཡོག་འགྲོ་བྱས་ན་if you see something, say something དེ་འདྲ་ལབ་ཀྱི་འདུག་བ། དེ་མེ་ཊོ་ནང་ལ་གཅིག་པོ་ཡིན་གྱི་རེད་བསམ་གྱི་མི་འདུག་སོ་སོ་ཡར་འགྲོ་མར་འགྲོ་བྱེད་པའི་སྐབས་སུ་ཆ་ཚང་ལ་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་ན་དགོངས་པ་བཞེས་དགོས་ཡ་གཅིག་ལ་ཡ་ད་དེ་འདྲའི་ཡར་མར་ཉལ་བསྡད་མཁན་དེ་ཚོ་ལ་ལམ་སང་9111་ལབ་དེ་ཨ་རི་འགྲོ་བྱས་ན་འདི་ལ་ཁ་པར་བཏང་རྒྱུ་མི་འདུག་བསམ་གྱི་འདུག་ག་ལ་འདི་ལ་ཁ་པར་བཏང་བྱས་ན་ཁོང་ཚོ་ཡིག་ཆ་ཡོད་མེད་ག་འདྲས་ཡིན་མིན་ཤེས་ཀྱི་མ་རེད་བ། སྐད་བཏང་ཁོ་དེ་རིང་དགོང་དག་དེ་ཡ་སྲོག་མགོ་ཐོན་གྱི་ཡོད་ཀྱི་རེད། སང་ཉིན་ཁོ་ཕ་ཁོ་རང་རྒྱ་གར་ལུང་པ་ནང་ཕར་གཡུག་བཞག་ན་དཔེ་བསགས་རེད་བ། དེ་འདྲའི་སོང་ཙང་བཏང་དགོས་ཡ་དེ་ཨེམ་བུ་ལན་སི་ལ་ཁ་པར་བཏང་དགོས་འདུག་དེ་ང་ཚོ་ཡ་ནིའུ་ཡོག་བསྡད་མཁན་ཡིན་ན་རེད། ཕྱི་རྒྱལ་ག་བ་ཡིན་ན་དེ་ང་ཚོས་གནང་ཐུབ་ཡ་ཡོད་རེད་བ། ད་ང་ཚོ་དེ་འདྲའི་རྒྱ་གར་འགྲོ་བྱས་ན་དེ་འདྲའི་དཀོན་མཆོག་གསུམ་ཁག་པོ་རེད་བ། དེ་ལས་གཞུང་གི་དེ་འདྲའི་མཐུན་འགྱུར་དང་རྒྱབ་སྐྱོར་གནང་དུས་ང་ཚོ་ཁ་པར་ཅིག་བཏང་ཡ་ལ་ནི་ཨ་ན་ཀྱོག་ཀྱོག་ཞིག་འགྲོ་གི་མ་རེད་བ། དེ་འདྲ་ཞིག་གནང་ཐུབ་ན་སྙིང་རྗེ། ད་ལས་དང་དེ་འདྲའི་དབང་གིས་དེ་འདྲའི་དཀའ་ངལ་འཕྲད་དུས་ཀྱི་ལ་དཔེ་ཐུགས་ཕན་གསོས་ས་རེད། དགོངས་པ་བཞེས་རོགས་གནང་། སྐུ་ཚེ་རིང་།